ལྷུན་རྩེ་རྫོང་རྡོ་ཡུལ་ཤང་ཁྱི་མ་བུ་གྲོང་ཚོའི་གྲོང་མི་གཅིག་ཡིན། ད་རིང་གཞིས་ཀ་རྩེ་དིང་རི་ལ་ས་ཡོམ་དེ་ཚོ་བརྒྱབ་དུས་སེམས་སྡུག་ཆེ་པོ་ཞེ་པོ་ཅིག་བྱུང་། དེ་ང་ཚོའི་གྲོང་ཚོ་ལ་ནི་དེ་གཞན་དག་ཞེ་པོ་ཅིག་མེད་པ་ཤིང་ནགས་མང་པོ་ཡོད་པ་དེ། ཤིང་ནགས་མང་པོ་ཡོད་ཙང་དེ་ང་ཚོའི་གྲོང་མི་ཚང་མ་ལོག་མཉམ་པོ་དེ་བཟོས་བྱས་དེ་ཤིང་འདྲུ་བཏང་སྟེ་ཤིང་འདྲུ་ཕྱིན་ཏེ་མར་ཡོང་སྒལ་པར་མར་ཁྱེར་ཏེ་གཞུང་ལམ་ཁ་འོར་ཏེ་གཞུང་ལམ་ཁ་ནས་དེ་མོ་ཊའི་ནང་ལ་འོར་བྱས་ཏེ་ཁ་སང་དེ་དིང་རི་ལ་མོ་ཊ་གང་དིང་རི་ལ་ཕྱིན་སོང་། དེ་ངེད་ཀྱི་ནུས་ཤུགས་ཆུང་ཆུང་ཅིག་གིས་ད་དེ་གཞིས་ཀ་རྩེར་ཕན་ཐོགས་ཅིག་ཡོང་ན་བསམ་བྱུང་། 奶奶你好，两个孩子都没了，两个孩子是不是没了？我们一点点心意啊，会好起来的，新房子都会盖起来的，会好起来的，奶奶啊。 ངས་བྱས་དེ་ང་ཁྲི་རེ་རེ་སྤྲད་ཡིན་ད་བསམ་འཆར་ཡོད་མ་རེད་པ། བསམ་འཆར་གང་ རེད་པ། ལགས་སོ་ལགས་སོ་ལགས་སོ། ད་ཤུགས་མ་གནང་ཨ་མ། དཀའ་ངལ་ཆེ་སུ་རེད་ད། ལགས་སོ་ལགས་སོ། ད་ཤུགས་མ་གནང་ཞིག་ཨ་མ། སེམས་སྐྱིད་ཀྱི་བཞག་གནང་ཨ་མ། ད་ཡོད་རེད། ལགས་སོ། ད་ང་ཚོ་དུ་དགོས་ཀྱི་ཡིན། དྲང་པོ་ར་ད་ངས་ཟེར་ན་དཀའ་ངལ་ཆེ་ཟེར་གྱི་ཡོད། ཆེ་ཤོས་སུ་རེད། དྲང་པོ་ར་ཤོད་ཨ་ང་ཡ། རེད་པས། ཁོང་གསུམ་རེད་པ། ད་ཆ་གཞན་པ་ང་དགོས་ཀྱི་འདུག་ཁྱེད་རང་མིང་མ་ལོག་སུ་ཨ། ཡ་མ་ལོག་སུ་ཨ་ལ། ང་ཞབས་འདེགས་ད་ད། ང་འདམ་སོ་བྱེད་པ་རེད། ཨ་ཡིན་ཞེས་ཟེར། ང་གལ་ཁོང་ཡིན་རེད། ཡ། གལ་ཁོང་ཡིན་རེད། ང་སྤུན་ཀྱག་རེད། ཡིན་ཨ་ད་ཁོང་ཚོ་ཁྲི་རེ་སྤྲད་མཁན་དེ་ལ་འདོད་ཟེར། ད་དེ་འདྲ་བ་ཅིག་གི་ཁྱིམ་ཚང་ད་ཨ་རུ་བུ་ཅིག་ད་ལབ་ཟེར། མི་སེམས་གྲོངས་སོང་ལ་ལབ་པ་ལ་མ་ཟེར། ནི་རེ་ནི་པ་པ་ཁོ་གྲོངས་མི་རང་ད་ལབ་ཟེར། གནས་གང་མི་གཉིས་ཟེར། མི་སེམས་གྲོངས་སོང་ཡོད་ཡོད། མོ་རང་ནི་རེ་མི་ཤི་ཤི་གྲོངས་སོང་ད་གལ་ཁོང་ནི་ད་ལབ། ཡང་སོ་སོ་ཡ་ཁྲི་གཅིག་ཁྱིམ་རྒན་གོག་བྱམས་པོ་བྱེད་ཀྱིན་བྱེད་ངོ་། ང་ཡེ་ག་ཚ་ག་ཅི་མ་ཡིན་ད། ང་ཡེ་བ་ཚ་ག་ཅི་མ་མི་འདུག་ཁོ་ན་མ་བཟང་ས་མི་ས་ས། ལས་ཨ་འདི་རེད། རྨོངས་ག་མ་སོང་ལ་ལྟོས་རྨོངས། ཟར་མ་རེད། ནོར་ནོར་མ་ནོར་འདུག་པ་ན། འདི་འདྲ་ཚང་སོང་། འདི་རང་ཚོ་ཚང་སོང་། ཚང་སོང་ཚང་སོང་། ལ་ལ་ད་ཉེ་ད་དུ་མ་བས་ལ། དེ་ད་དྲག་དེ་ན་ཁོ་ཚོ་དོ་རོ་དྲག་དེ་ན་ཅང་། ཐེངས་མ་ག་ཚད་བྱུང་། དྲུག་ལ་ཟེར། དྲུག་ལ་ཟེར། ཨ་ལས་བྱུང་རྒྱུ་དེ་ག་འདས་འདྲ། དབུགས་དེ་ཡང་ནོ་ལག་པ་ནོ་བསྡུས་འདུག་ཁོ་ཚོ་པར་རྒྱག་ཨ། ཡང་མ་རུ་ལབ་ན་ནི། ཁོ་ཚོ་ཡང་མི་དེ་མེད་སྐུ་རྒྱག་ཡག་པ་བཙལ་བ་ཡིན་རྩིས་འདུག་ཨ། ཨ་དོར་དེ་ལ་ངོ་དེ་ཁོ་ན་མ་ནི་དོར་དེ་ཨ། ཅོག་ཟེར་ན། ནོར་བ། ད་ག་རེ་བ། རོགས་པ་འབྲེལ་བ་མང་། མ་རེད། ང་ཚོ་འདི་ང་ཚོ་གྲོང་ཆོག་རྒྱག་ཅིག་གྲོང་ཆོག་དེ་འདྲ་ཅིག་མ་རེད། རོགས་པ་འབྲེལ་བ་མང་། རོགས་པ་དེ་ཅིག་དེ་འདྲ། རོགས་པ་འབྲེལ་བ་མང་། རྩིས་ཚང་རྩིས་ད་ག་ཚང་སོང་། ཚང་སོང་། ཁྱིམ་ཚང་ཚང་སོང་། འདི་འདྲས་ཟིན། ད་རིང་ཁོ་ཚོ་ན་ཚ་བྱུང་རྒྱུ་ཤུགས་ཆེ་ཅིག་མེད་ན། དཀའ་ངལ་ཆེ་འདི་ང་ཡ་ཁྲི་རེ་རེ་སྤྲད་ཡོད་པ། ད་ང་ཚོ་ཡ་གི་འདུག་སུ། ད་རྩིས་སྐོར་རྒྱབ་དགོས་ཡ་དེ་འདྲས་ཡོང་མི་འདུག་བསམ་འཆར་མེད་ཅིག་ན་ཨུ་བ། ད་གཙོ་བོ་དེ་སེམས་ཀྱི་ཁྱད་ཡིན་ཨུ་བ། གང་ག་སེམས་ཁྱད་ཡིན་དེ་དེ་ནས་མར་རོགས་པ་བྱེད་མཁན་ད་དེ་འདྲས་ཡོང་གི་རེད་ཨུ་བ། མཇུག་མ་ང་ཚོས་ཀྱི་མུ་མཐུད་ཁྱེད་ཚོ་ཡ་བལྟས་བྱས་བསྡད་ཀྱི་རེད། ནམ་རྒྱུན་ནས་ལས་ཀ་དེ་འདྲས་བྱས་དགའ་པོ་རབ་བྱོས། མཇུག་མ་དུས་ཚོད་བྱུང་དང་ཡ་ལྟ་ག་ཡོང་ཨུ་བ། ད་རིང་ཨ་ལས་དེ་སེམས་ཀྱི་དེ་ཡིན་ཨུ་བ། གལ་ཆེ་ང་རེད། གང་ག་ར་སོང་ད། ཚ་ཐང་ཚང་ཚང་ཚང་། ཁ་པ་ཅིག་ཅིག་ཚང་། ད་ག་ཡིན། ཁྱེད་རང་ཚོ་ཕྱག་ལས་གནང་ཞིག་ཕྱག་ལས་གནང་། ཁོ་ཚོ་ཁོ་ཚོ་ཨ་ལས་བུ་ཨ་ལས་དེ། ཡན་ལག་ཡི་ལེགས་སུ་སྤྲད་ས། ཧྲག་པོ་དང་འབེབས་བཙོང་དཀའ་ལས་དང་ཉང་ཚ་མང་པོ་རེ་བྱས་ཏེ་ད་སྒོར་མོ་ཕྲན་བུ་ཅིག་འགྲུབ་སོང་། དེ་ནས་སྒོར་མོ་དེ་འགྲུབ་ཚར་དུས་སྒོར་མོ་དེ་གི་ཁོག་ར་བཅུག་དགོས། ད་ཁོག་དེ་ག་རེ་བཅུག་རྒྱུ་ཡིན་ཟེར་ཤ་ན། ད་དང་དེ་རིང་ཁ་ཚང་བཤད་མ་དགོས་པ་ལ་ད་ལྷ་ས་ད་ར་ནས་ས་ཡོམ་གྱི་གནོད་འཚེ་སོང་སྟེ་དཀའ་ཁག་དང་དཀའ་ལས་མང་པོ་རེ་འཕྲད་དང་འཕྲད་བཞིན་པ་གི་རྣམ་པ་རེད་འདུག་དེ་ང་མཛད་ན་ཤེས་ཤེས་ག་རེད། དེ་ནས་དུ་རོགས་བུ་དེ་དེ་ལ་ད་ཚེ་ལས་འདས་སོང་བ་གི་སྤུན་ཟླ་མིང་སྲིང་དང་ཤུལ་དུ་ལུས་བསྡད་ལུས་གི་དྭ་ཕྲུག་དང་སྤྲང་པོ་དེ་ཚོ་ལ་ང་གི་རོགས་པ་རྒྱག་ལོག་རྒྱག་སྟངས་གང་ཡིན་ཟེར་ཤ་ན། ད་ཉིན་ཁ་ཤས་ཙམ་ནས་ང་དབུགས་ལམ་བརྒྱུད་དེ་འགྲོ་འདུག་ན། དེ་ནས་ད་ཚེ་འདས་གི་སྤུན་ཟླ་མིང་སྲིང་དེ་ཚོ་ལ་མཆོད་མེ་སྤར་རྒྱུ་དང་དགུན་ཁ་སོ་སོ་ལ་བསྔོ་སྨོན་དང་སྐྱབས་འཇུག་ཞུ་རྒྱུ་ཡིན། དེ་ནས་གསོན་པོ་ཤུལ་དུ་ལུས་བསྡད་ལུས་དེ་ཚོ་ལ་སྒོར་མོ་སྒོར་རྐྱང་ཁ་ཡོད་ལག་ཡོད་གི་ལག་ཁོག་ལ་ཡོད་རྒྱུ། ད་དུ་རོགས་ར་གི་གྲབས་གྲབས་ཡོད། རྣམ་པ་ལྷན་རྒྱས། དེ་ནས་སྒོ་འགྲམ་འགྲོ་བའི་ཤོག་གུ་ནི་སྒོར་མོ་78500་ཡོད། དེ་གི་ནང་ལ་རྒྱ་མཚོ་ཆུ་ཐིགས་ཟེར་ནི་སྒོར་མོ་བཙལ་རུག་ལ་མིན། དེ་ནས་རྗེས་ཕྱོགས་ཡང་རང་གི་ཁ་འཚོ་བ་གི་ཆེད་དུ་བསམ་བློ་བསྐོར་དུས་ད་སྒོར་མོ་མེད་པ་ཆ་ཚང་ན་ད་དཀའ་མོ་རེད། དུ་རོགས་བུ་དེ་དེ་ལ་དེ་ནས་ང་རང་ཉིད་ཀྱི་ད་ཅ་དངོས་ཚད་དང་ལྡན་པ་ཅ་ལག་ཆུང་ཆུང་གི་རིན་གོང་དེ་ལ་རྒྱུ་སྤུས་བཟང་ལེགས་ཀྱི་ཅ་ལག་རེ་གྲབས་གྲབས་ཟེར་ཡོང་དུས་ཀྱི་སྐབས་སུ་ཁ་མ་ནི་ཅིག་ལག་འཕྲེང་བ་ཅིག་བོད་རིགས་སྤུན་ཟླ་སེམས་དཀར་གཞུང་དྲང་གི་ཐམས་ཅད་ཀྱིས་ང་ལ་ཐུགས་ཁུར་དང་རྒྱབ་སྐྱོར། རྒན་པ་འདི་ལ་འགྲོ་མིན་པས་ད་འདི་འདྲའི་རྗེས་ལ་འགྲོ་མིན་པས་ཟེར་འདྲ་ད་ཕིང་ལོང་ནང་མང་པོ་བྱས་འོང་གི། ཁྱེད་རྣམས་ཀྱིས་ང་ལ་རིག་པའི་སང་གི་ངས་ཐུགས་རྗེ་ཆེ་གནང་། མཐོང་བའི་སང་གི་ངས་ཁྱེད་རྣམས་ལ་ཐུགས་རྗེ་ཆེ་གནང་ཟེར་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་མདོ་སོང་ཁ་སང་སོར་གྱི་མ་ལས་ཚོ་ང་ནས་དེ་ནས་ཉིན་མཚན་ཉི་མ་གཉིས་མཚན་གཉིས་འོ་ད་དེ་འདྲ་ཞིག་དིང་རི་མི་མང་གི་ད་མཉམ་དུ་ལ་སྡུག་པོ་མཉམ་དུ་ཁུར་ཤེས། འོ་དེ་འདྲ་ཞིག་བསྡད་པ་ཡིན། ཚེ་རིང་གི་ལོ་བརྒྱ་གྱི་ནང་། དེ་ནས་ད་དཀའ་ངལ་ངས་གཞན་དག་གིས་ཤེས་ཀྱི་མེད། ད་ཟ་རྒྱུ་ཡིན་ན་རེད། འཐུང་རྒྱུ་ཡིན་ན་རེད། རྒྱ་གར་བཀའ་དྲིན་ཆེན་པོ། དེ་ནས་མང་ཚོགས་བཀའ་དྲིན་ཆེན་པོ། ཚང་མ་གི་སྦྱིན་བདག་མང་པོ་གི་ད་ཡག་པོ་སྤྲད་གི་འདུག་དེ་ནས་དེ་འདྲ་ཞིག་རེད་ཤག་ད་ང་རང་སོ་སོ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་དེ་འདྲ་ཞིག་རེད་ཤག་ད་རྒན་པ་ཡིན་ན་ཡར་ནང་དེ་ནང་ལ་ཨ་ནི་རྒན་པ་གཅིག་འདུག་དེ་དུས་གང་དེ་ན་སྐུ་ཞབས་ཀྱི་རྒན་པ་གཅིག་རྒན་པ་གཉིས་ཀྱི་སོ་རེ་གྱི་དེ་ནས་གནོད་འཚེ་དཔེ་མ་སྲིད་པ་ཚབས་ཆེན་ཚང་མ་གི་དེ་ནས་མཐོང་དེ་དེ་རེད་ཤག་ད་ག་རང་རེད་ཤག་ད་དེ་འདྲ་ཡིན་དུས་དེ་ན་ལ་དེ་ནས་ད་གཞན་ངོ་ཡན་ད་ང་དཔེ་མ་དྲི་མེད་ལ་དེ་ནས་མི་གཅིག་གིས་ད་གང་ག་ལ་ཞེ་པོ་ཞེ་པོ་ཟེར་གི་ན་ད་དཀའ་ངལ་སེལ་ཡ་སོ་རེ་སེམས་པའི་སེམས་ཆེ་སོ་རེ་གྱི་རེད་མ་གཏོགས་ཧ་ལས་དགོས་པ་དེ་འདྲ་གི་བྱེད་ཐུབ་མི་འདུག་དངོས་གནས་དྲང་པོ་ཡིན། དེ་ནས་དིང་རི་མི་མང་ད་མི་གྲངས་རུ་གྱི་ན་ཕལ་ཆེར་1000་ཡང་མི་སེལ་ད་དེ་འདྲ་གྱི་སྤྱིར་བཏང་གི་ད་ཟ་མ་ཟ་ཡ་རེད། དེ་ཚོ་ང་རང་གཅིག་ཉི་མ་གཅིག་གཉིས་ད་འཚོ་བ་སྐྱེལ་ཡ་སོ་རེ་གྱི་དེ་འདྲ་གྱི་སྤྲད་དོ། དེའི་ཐུགས་རྗེ་ཆེ་གནང་། དེ་ནས་དེ་ཡིན་ན་ད་ང་རང་དུས་རྒྱུན་ཡིན་ན་དངོས་གནས་ད་དཀའ་ལས་རྒྱག་དེ་འདྲ་ཞིག་ཡོད་དེ། དངོས་གནས་ཡིན་ན་ད་དངོས་གནས་བུ་ཚ་དེ་ན་ལྷན་ཕོ་གྱི་ཨོ་ཕོ་སང་དེ་འདྲ་ཅིག་བྱས་པ་ཡིན། དེ་ནས་གོང་གི་རྒྱ་གར་ཡིན་ན་བཀའ་དྲིན་ཆེན་པོ་རེད། ད་དཔེ་མ་སྲིད་པ་ད་ལྟ་ང་རང་སོང་གི་རྒྱ་ལོ་རེ་རྒྱ་གར་སྟོབས་ཆེན་ཨེ་འདྲ་ཅིག་ཡོད་དུས་དེ་ན་ལ་དེ་ཚ་ཁང་པ་ཡིན་ན་ད་ཅི་ནས་བཀའ་ཚང་ཅིག་ད་སྡུག་པོ་ཐོང་རེད་མ་གཏོགས་ད་སེམས་ཁྲལ་གང་ཡོད་རྒྱུ་མ་རེད། ཁང་པ་ཡིན་ན་ཧ་ལས་དགོས་པ་རྒྱག་ཡོང་གི་རེད་ཟེར་རེད། དེ་འདྲ་ཡིན་དུས་ད་རྒན་པ་ཡིན་ན་ལྷ་ཁང་ཡིན་ན་ཕྱི་གི་ལྷ་ཁང་ཡིན་ན་དཔེ་མ་སྲིད་པ་རྒྱ་གར་གི་རྒྱན་འགྲོ་གི་རེད། ད་ཡིན་ནའི་ཡང་དེ་ནས་འོང་པེ་ཤག་ཏོག་ཙམ་ཅིག་མེད་པ་ཡིན་ན། དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་གི་རེད། ཕྱི་གི་ཁང་པ་ལྷ་ཁང་གཟིགས་པོ་དྲང་མོ་ཅིག་ཡག་པོ་ཅིག་རྒྱ་གར་གི་རྒྱལ་རོགས་བྱེད་འོང་དེ་བྱེད་འགྲོ་དུས་དེ་ན་ལ་ད་ནང་ལོགས་ཡིན་ན་འོང་སྐུ་གསུང་ཐུགས་རྟེན་ཉོ་དགོས་ཀྱི་རེད་མ་གཏོགས་ཁང་པ་སྟོང་པ་ཅིག་བཞག་བྱས་ད་ནང་ལོགས་ག་བ་ཅིག་སྒེར་པ་མ་གཞི་རྒན་པ་ལ་ཡོད་རེད་ཟེར་ན་ཡོད་རེད་དེ་ད་འཕྲོ་བརླག་མང་པོ་ཆེ་ཡོད་ས་རེད། དེ་ནས་མཆོད་ཆས་དགེ་ལེ་རེད། མཆོད་པའི་གི་རྒྱན་དགེ་ལེ་རེད། ད་དེའི་ནང་ལ་ད་མཛེས་བཟོ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་ན་ལ་ངས་འདུག་སེ་ལྟ་དུས་དེ་ན་ལ་ད་པེ་ཤག་སོགས་ང་རང་ཚོ་དཀའ་ངལ་ཆེན་པོ་ཐུག་ས་རེད་དེ། ད་ང་རང་གི་སེམས་ཐག་བཅད་ནས་ད་དུས་སུ་བྱེད་བསམ་གི་འདུག་དེ་ནས་སྤུན་ཟླ་ལྷན་རྒྱས་ལ་ཞུ་རྒྱུ། ད་ང་པད་མ་དྲི་མེད་འགྲོ་རྒྱུ་ན་ཧྥན་སི་ཁྲི་20་ཟེར་གྱི་ཡོད། ད་དེའི་ནང་ལ་འོང་དགོས་ཡོད་ལི་ཨེ་རེད་ཟེར་ན་ཏོག་ཙམ་ཏོག་ཙམ་ཡོད་རེད། ག་རེ་རེད་ཟེར་ན་ང་ཚོང་འགྲོ་རྒྱུ་ན་ང་འགྲོ་རྒྱུ་ན་ད་ཕི་ཁེ་བྱེད་ལ་གྲུ་པོ་བྱེད་ཤེས་ལ་མ་ར། དེ་ནས་ད་གྲུ་པོ་བྱེད་དགོང་དག་ང་རང་མོ་ཊ་འདྲ་སོང་བྱེད་ཨེ་སོང་ད་ད་པ་སོང་རྒྱུ་དུས་དེ་ན་ལ་ཨ་ནི་མི་སེམས་བཟང་ཅན་མང་པོ་གི་གཏོང་རྒྱ་ལ་ང་ལ་མང་པོ་གཡུག་གི་རེད། དེ་ནས་དེ་འདྲ་ཡིན་དུས་དེ་ན་ད་རེས་ང་རང་གི་ད་སེམས་ཤུགས་དང་མ་སོང་ན་རེ་བ་དང་མ་སོང་ན་ཧྥན་སི་ཁྲི་20་དེ་ལོ་གཅིག་ལ་ད་ངའི་ཨ་ནེ་རྒན་པ་དེ་དང་ཡར་ནང་དེ་ན་སྐུ་ཞབས་རྒན་པ་དེ་ལ་གཡར་བའི་ཚོར་བྱས་བཞག་གི། ང་རང་གི་གྲུ་པོ་ཞིག་དཀའ་ལས་བརྒྱབ། དགོང་དག་རེ་ཞིག་དཀའ་ལས་བརྒྱབ། ད་ལྟ་ངའི་ཁ་པར་གསར་པ་དེ་འདྲ་རྙིང་པ་དེ་འདྲ་ད་ནང་སེ་བསྡད། ད་འདི་ཁ་པར་གསར་པ་འདི་སེ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། སྐད་འཕྲིན་གསར་པ་ཅིག་བཟོ། ཨ་ནི་འདི་ནང་དངུལ་བླུགས་ས་བྱེད། དངུལ་གསོག་ས་བྱེད། དེ་ནས་ཏིས་ཏིས་སུ་ད་ལོ་གཅིག་ལ་ད་པེ་ཤག་གསོག། ཨ་ནི་འདི་ལོ་གཅིག་གི་ད་འདི་ཁ་སྤོ་ནང་ལོགས་ལེའུ་གསོག་བསྡད་དེ་ད་ང་གི་ཟང་ཟིང་ནང་གི་རྗེས་སུ་བཞིན་བསྡད་ཡོད་རེད་བ། ད་དེ་དེ་ང་རང་གི་སོ་སོ་ད་ང་ཚོང་རྒྱག་བསྡད་དེ་དེ་ན་འོང་རྗེས་སུ་གཏོང་རྒྱ་ལ་རོགས་རེད། འོང་གཞན་དག་དང་འདྲ་མ་རེད། ཡིན་གཅིག་མིན་གཉིས་གྲོགས་པོ་ནང་ལ་དངུལ་གཞི་འཛིན་གི་ལེའུ་དེ་ངས་ཟ་གི་མ་རེད་བ། དེ་འདྲ་ཡིན་དུས་དེ་ན་ལ་ད་ང་རང་གི་རྒན་པ་དེ་ལ་རོགས་བྱེད་ཡ་དང་དེ་ནས་དེ་བ་ལ་རྒན་གོག་ད་རྒན་གོག་ལུས་བསྡད་དེ་དེ་འདྲ་མང་པོ་འདུག་བ། དེ་འདྲ་རེད། དེ་ནས་སྤུ་གུ་སློབ་གྲྭ་ད་དེ་ཚོ་དུས་སུ་དཀའ་ངལ་ཡོད་པ་དེ་ཚོ་ལ་དཀའ་ངལ་སེལ་ཟེར་བྱེད་སོང་། འོ་དེ་འདྲ་ཞིག་བསམ་གི་ཡོད། དེ་ནས་རྣམ་པ་ལྷན་རྒྱས་ལ་ད་ངས་བསམ་ཚུལ་འདྲ་པོ་རུ་ཅིག་བཤད་པ་ཡིན། མོ་གཅིག་མ་བྱས་པ་འོ་ངས་ཁྱེད་རང་ཚོ་གི་ང་ལ་གཅིག་ཡིན་ན་ང་ལ་ཧྥན་སི་ཅིག་སྤྲང་ན་སེམས་སྙན་གྲགས་ཅིག་འགྲོ་ན་བསམ་གི་མེད་ཨ། དེ་འདྲ་ཡིན་དུས་དེ་ན་ལ་ད་ལྟ་ཕ་ཡུལ་ཁམས་སྡེ་དགེ་ནས་གྲོགས་པོ་བྱེད་མཁན་དེ་འདྲ་ག་རེ་ཟ་དྲ་མིང་ལ་ལྷ་མཛངས་བུ་མོ་ཟེར། ལྷ་མཛངས་བོད་པ་ཟེར་བུ་མོ་ཅིག་གིས་ཁ་པོ་མང་པོ་རྒྱག་ཞིང་དངོས་གནས་ཨ་བོ་དེ་བ་ལ་དངུལ་གཞན་ཡིན་ཅི་ཤི་ཉིན་ཉིན་ཨེ་འདི་ཁྱོད་ཁ་པོ་ཨ་འགྲོ་ཟེར་ཟེར་གྲོགས་ངས་ཉི་མ་གཅིག་གཉིས་ཀྱི་སྒུག་ཨ་ལབ་པའི་ཤ་ཚ་མོ་ད་སོ་སོ་གི་སེམས་པའི་སེམས་ཁྲལ་ཅིག་ཡིན་ཟེར་རེད། དེ་མ་ཟད་ང་རང་ཚོ་ད་དེ་བ་ལ་གོང་དཀར་གི་གོང་དཀར་ཤན་གི་སློབ་དཔོན་རྒན་ཕུབ་ཚེ་རིང་ལགས་ཡིན་ན་གི་ད་བལ་རྫོང་རང་དེ་བ་ལ་ཕྱིན་ཤག་ཡག་པོ་རེད་ཤག་ད་དེ་བ་ལ་ཁྱོད་ཀྱི་དེ་བ་ལ་སྐྱིད་དོ། དེ་བྱེད་དངུལ་གྱིས་དེ་བྱེད་རོགས་བྱས་ན་ཏིས་ཏིས་ང་ཚོ་ཞལ་འདེབས་ཕུལ་ཟེར་གི་འདུག་བ། དེར་སྐད་འཕྲིན་གསར་པ་ཅིག་བཟོ། ད་ལོ་ལོ་གཅིག་ལ་ང་རང་ཚོ་ད་ཧོ་ཐོག་པ་ཐོག་ཞིག་པེ་ཤག་བཙུགས་ནས་མགྱོགས་མྱུར་དུ་ལས། དེ་ནས་རྒྱ་གར་གི་ཤི་ཁོ་ཁོ་དེ་ལྷ་ཁང་དེ་བཞེངས་ཚར་དུས་དེ་ན་ལས། ནང་ལོགས་ལ་ད་སྐུ་གསུང་ཐུགས་རྟེན་བླུག་རྒྱུ་རེད། ད་དེའི་ནང་ལོགས་ལ་ཅི་ད་ཅ་ལག་ཉོ་རྒྱུ་རེད། རྒན་པ་དེ་ལ་རོགས་བྱེད། མགྱོགས་པ་བྱེད། ད་ལོ་མགྱོགས་མགྱོགས་གི་ལ་མཛད་སྒོ་མགྱོགས་མྱུར་དུ་བྱེད་དོ་ཡི་གི་ལྷ་ཁང་གཉིས་དེ་མཛད་སྒོ་མགྱོགས་མྱུར་དུ་བྱེད་དོ་ཡི་གི་དེ་ནས་སྤུན་ཟླ་ཚོ་དང་མཉམ་དུ་ལ་ཤུགས་རྒྱག་ལ་ང་རང་གི་རེ་བ་དང་མ་སེམས་ན་དེ་འདྲ་ཅིག་ཡིན། ད་ང་རང་ལྷ་སའི་ཡིན་ན་ང་རང་མི་འགྲོ་ཐོག་མ་ཐེ་དེ། ལྷ་སའི་མི་མང་ལ་ཚབ་བྱེད། ང་གི་ཚབ་བྱེད་ནས་ང་རང་གི་རོགས་པ་ནང་ལ་འདྲ་ལ་འདྲེན་པོ་འདྲ་ལ་འདྲེན་པོ་ངས་བསྐུར་བ་ཡིན། ཅ་ལག་བསྐུར་བསྡད་པ་ཡིན། དེ་ནས་དིང་རི་མང་ཚོགས་ཚང་མ་ལ་ད་གཅིག་མ་བྱས་པ་གཉིས་མ་ལུས་པ་དེ་བྱེད་ཐུབ་ཡོད་ཀྱི་མ་རེད། དངོས་གནས་རེད། ད་དཀའ་ངལ་ཆེ་ས་དེ་ཚོ་ལ་ང་རང་དེ་འདྲ་ཅིག་ལ་ལྗིད་སེ་ལྗིད་སེ་ཅིག་ང་རང་སེམས་སེམས་ཆེ་ཆེ་བསྡད་པ་ཡིན་ལགས། དེ་ནས་རྒན་པ་འདྲ་ཞིག་ཕིང་ལོང་ཆུ་ནང་ལ་ལྷ་སའི་ད་རེས་རྒན་པ་ཨ་ནེ་རྒན་པ་དེ་ལ་འགྲོ་མེད་ཅི་ཞིག་བྱེད་མེད། ཡ་བལ་རྫོང་ཨ་ནེ་རྒན་པ་ལ་རོགས་ཅིག་སེ་ཁྱེད་ནང་གི་ལབ་སོང་གི་ངས་ཐུགས་རྗེ་ཆེ་ན་ཤོད་ལེ། དེ་ཕིང་ལོང་ཆུ་ནང་ཞེ་པོ་ཅིག་རྒྱལ་ཤག་དེ་མ་ཚད་གང་དུ་ན་ལ་ད་དེ་དང་དེ་འདྲ་བའི་གི་དེ་ནི་རྒན་པ་ཨ་ནེ་རྒན་པ་གི་སྐུ་ཞབས་རྒན་པ་གི་ཕན་མ་ཐོགས་ཞེ་བོ་དེ་འདྲ་ཅིག་ཞིག་ལྡན་གི་ལ། ད་ལྷ་ཁང་ཕྱི་ལོགས་དུ་ད་རྒྱ་གར་བཀའ་དྲིན་ཆེན་པོ་རྒྱ་གར་གི་རྒྱལ་འགྲོ་གི་རེད། ད་ང་རང་ཚོ་ནང་ལོགས་དེ་ཚོ་ད་དེ་བ་ལ་རྗེས་སུ་དེ་ཞེ་ཚད་ཅིག་ད་མུ་མཐུད་ཕར་ཚུར་བརྙན་ཐུང་རིག་རྩལ་མཐོང་ཚད་ཀྱི་བརྒྱུད་སྐུར་བྱེད། ང་གི་བསམ་ཚུལ་དེ་ཁྱེད་རྣམས་ཀྱི་ག་འདྲ་རེད་ན། ང་གི་འདིའི་ཚོགས་པ་གསར་པ་ནང་འཛུལ་ཅི་ད་མཉམ་དུ་ལ་སྤུན་ཟླ་ཚོ་དང་སྐྱིད་སྡུག་མཉམ་མྱོང་བྱེད་འདྲ་བྱེད་ཤུགས་རྒྱག་བསམ་ཡོད་ན་ཨ་ནི་ང་ལ་ཚོགས་པ་གསར་པ་འདི་ནང་ལ་ཕེབས་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ན། དེ་ནས་ད་མང་པོ་ཅིག་བཤད་དགོས་ན་བཤད་ཤེས་ལ་མ་རེད། མི་ལ་རིག་གནས་ཡོད་ལ་མ་རེད། ཡིན་ནའི་ལ་སེམས་པ་དེ་དུས་དང་ནམ་ཡང་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མཉམ་དུ་ལ་ཡོད། བཀའ་དྲིན་ཆེ། 动中国十大人物之一的阿里木大叔啊，今天到达日喀则市定日县措果乡雪竹村灾区现场，带着我们新疆人民的爱到这个灾区献爱心啊。阿里木大叔一生啥都不干，只干公益，只搞慈善啊。已经是这一辈子已经是搞了很多很多慈善，在任何灾区、任何支援现场，阿里木大叔都在啊。真的，我们向阿里木大叔学习。实打实搞慈善的啊，阿里木大叔，真的很热心肠的一位大叔啊，我们新疆人的真的骄傲。感动中国十大人物之一的阿里木大叔啊，今天到达日喀则市定日县措果乡雪竹村灾区现场，带着我们新疆人民的爱到这个灾区献爱心啊。阿里木大叔一生啥都不干，只干公益，只搞慈善啊。已经是这一辈子已经是搞了很多很多慈善，在任何灾区、任何支援现场，阿里木大叔都在啊。真的，我们向阿里木大叔学习。实打实搞慈善的啊，阿里木大叔，真的很热心肠的一位大叔啊，我们新疆人的真的骄傲。感动中国十大人物之一的阿里木大叔啊，今天到达日喀则市定日县措果乡雪竹村灾区现场，带着我们新疆人民的爱到这个灾区献爱心啊。阿里木大叔一生啥都不干，只干公益，只搞慈善啊。已经是这一辈子已经是搞了很多很多慈善，在任何灾区、任何支援现场，阿里木大叔都在啊。真的，我们向阿里木大叔学习。实打实搞慈善的啊，阿里木大叔，真的很热心肠的一位大叔啊，我们新疆人的真的骄傲。 ཡ་སྐུ་ཁམས་བཟང་། ཨ་ནི་དེ་རིང་གུས་མོ་གུས་མོའི་གི་གྲོགས་པོ་དང་ཨ་ནི་སྤུན་ཀྱག་གི་ཚབ་བྱས་བྱས་ཏེ་ས་ཆ་དངོས་ལ་ཨ་ནི་ནང་མི་དང་གྲོངས་ཀྱོག་གི་མི་གྲོངས་ཀྱོག་གི་ཁྱིམ་ཚང་ལ་ཨ་ནི་སེམས་གསོ་ཅིག་དང་མཆོད་མེ་ཞལ་འདེབས་ཅིག་ཕུལ་ག་བཅར་པ་ཡིན། དེའི་ནང་ནས་ཁྲི་ལྔ་ཞིག་གུས་མོའི་གྲོགས་པོ་གཅིག་གིས་ཞལ་འདེབས་གནང་བྱུང་། ཁོ་རང་ཚོ་ཁྱིམ་ཚང་ད་ཆེན་པོ་ཅིག་རེད། དུས་རྒྱུན་ནས་རོགས་པ་ཞིབ་ཞིབ་གནང་གི་རེད། ཁོ་རང་ཚོ་ལ་ཐུགས་རྗེ་གནང་ཞུ། ང་ཚོ་ཨ་ནི་གུས་མོ་ང་རང་དིང་རི་རྫོང་བཀྲ་ཤིས་འཛོམས་ཤང་ནས་ཡིན། དིང་རི་མང་ཚོགས་ཀྱི་ཚབ་བྱས་བྱས་ཁྱེད་རང་ཚོ་ཚང་མ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ལྷག་པར་དུ་གུས་མོའི་གི་གྲོགས་པོ་མང་པོ་ཅིག་ཡ་ནི་གུས་མོ་ཡིད་ཆེས་གནང་བྱས་ཨ་ནི་ཕྱག་དངུལ་མང་པོ་ཞིག་བསྐུར་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གུས་མོས་ལས་དེ་རིང་ཕྱག་དངུལ་འདི་གའི་ཆ་ཚང་ལོ་མང་ཚོགས་དཀའ་ངལ་ཡོད་པའི་ལག་པ་ཆ་ཚང་ལོ་སྤྲོད་ཐུབ་ཞུ་གི་ཡིན། ཁྱོན་བསྡོམས་ཁྲི་11་3600་འདུག་ལ། ཨ་ནི་ང་རང་སྤུན་ཀྱག་ང་གཉིས་གཉིས་རྒན་གཞོན་ང་གཉིས་ཀྱི་ལས་ཨ་ནི་སེམས་པའི་མཚོན་ཆ་གོ་བརྩ་ཞིག་བསྡུས་པ་གཞན་ཡང་དངུལ་ཞིབ་ཅིག་བཅས་ཡོད་བྱས་ཏེ་མེད་ལ། ཨ་ནི་མང་ཚོགས་ལ་དཀའ་ངལ་ཞེ་པོ་ཡོད་ཙང་ཕ་ཡུལ་གཅིག་པོ་སོང་ཙང་སེམས་མ་བཟོད་བྱས་བསྡད་ཡོང་པ་ཡིན། ཁྱེད་རང་ཚོས་གི་ད་སེམས་ཁུར་གནང་པ་དང་ཡིད་ཆེས་བྱས་བྱས་ཕྱག་དངུལ་བསྐུར་ཐུགས་རྗེ་གནང་ཟེར་ཡིན། ཨ་ནི་གུས་མོའི་གཅེན་པོ་གཅེན་མོ། ཨ་ནི་རོང་ཤར། གང་ཟེར་གང་ཟེར། དྲིན་ཐང་གྲོང་ཚོའི་གཅེན་མོ་ཚེ་དབང་གིས་ནི་ཁྲི་གཅིག་ཅིག་བསྐུར་བྱུང་། ཨ་ནི་གཅེན་མོ་ལ་ཐུགས་རྗེ་གནང་ཟེར་ཡིན། ག་རེ་ཟེར་ན་ཨ་ཅག་མོ་རང་ལ་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ཅག་མོ་རང་གཅིག་གིས་ཨ་ནི་སྤུ་གུ་གསུམ་གསོས་བྱས་བསྡད་ཡོད་རེད། ཨ་ནི་བུ་དེ་ལས་ད་རེས་དེ་དངོས་ཡོད་གནས་ལས་ཨ་ནི་མེ་གསོད་རུ་ཁག་ཤའོ་ཧྥང་རེད། ད་བར་མི་སྐྱབས་ཁག་དང་འབྲེལ་ལས་བསྡད་ཡོད་རེད། ཨ་ནི་དཀའ་ངལ་དངོས་གནས་དེ་གས་མཐོང་ཙང་ཁོ་རང་ཚོ་གིས་ཁྲི་གཅིག་ཅིག་དེ་གི་མི་གྲོངས་སྐྱོ་དེ་གས་ལ་ཡ་ཞལ་འདེབས་རྒྱབ་རོགས། ཨ་ནི་དངུལ་བསྐུར་བྱུང་། ཁྱོན་བསྡོམས་དེ་ཁྲི་11་3600་བྱུང་། འདི་ཆ་ཚང་ལོ་མང་ཚོགས་ལག་པར་འབྱོར་བ་བྱིན་ཡིན། གུས་མོའི་སྤུན་ཀྱག་ཨ་ནི་གསེར་གཙུག་ནང་ཡོད་པའི་བུ་མོ་ཚེ་དབྱངས་སྐལ་བཟང་གིས་ཧང་གོག་ཆ་200་ཙམ་ཞིག་བསྐུར་བྱུང་། དེའི་སྣང་དག་མེད་པ་འབྱོར་བ་བྱེད་ཀྱི་ཡིན། ཨ་ནི་དེ་ལྷོ་བྲག་ཁ་ཆུ་བོད་སྨན་བཟོ་གྲྭའི་གི་ཨེམ་ཆི་ཐུབ་བསྟན་དགེ་ལེགས་ལགས་ཀྱིས་བོད་སྨན་ཤོག་ཆག་500་ཞིག་བསྐུར་བྱུང་། ཨ་ནི་དེ་ལས་མང་ཉུང་ལས་འདི་བྱས་བྱས་ཨ་ནི་བགོ་བཤའ་རྒྱག་གི་རྒྱག་གི་བྱས་མང་ཚོགས་ལག་པར་སླེབས་བྱེད་ཀྱི་ཡིན། མཇུག་གོ་ཕྱག་དངུལ་འདི་གས་ག་འདྲས་སེ་བྱུང་མེད་དང་ཁོ་རང་ཚོ་ལག་པར་ག་འདྲས་སེ་འབྱོར་མེད་དེ་མཇུག་གོ་ཐོ་གཞིར་བཟུང་ཁྱེད་རང་ཚོ་ལ་རྩིས་ལེན་རྩིས་སྤྲོད་ཞུ་གི་ཡིན། ཨ་ནི་ད་བརྙན་ཐུང་ཕལ་ཆེར་པར་བརྒྱབ་བྱས་ཨ་ནི་ག་རེ་ལབ་དགོས་རེད། ད་ཆོས་བརྒྱད་སོར་ཆགས་སོང་དེ་ལས་ཨ་ནི་ཡིན་ནའི་ལས་འདུག་སེ་མ་བྱས་ན་ཡོང་ཡ་མི་འདུག་གུས་མོ་ཡ། ཨ་ནི་ཕྱོགས་མཚམས་བརྒྱད་ནས་དངུལ་བསྐུར་ཙང་ཡང་འདི་དངུལ་དེ་འགྲོ་ས་དེ་ག་པར་ཕྱིན་ཡོད་ན་བསམ་གི་རེད་བ། འོ་འདིའི་ཆེད་དུ་བརྙན་ཐུང་དེ་པར་རྒྱག་པ་ཁྱེད་སུ་མ་ཞུ་ག་རེ་ཟེར་དགོས་རེད། ད་དེ་བ་གུས་མོ་ཨ་ནི་དྲ་བ་སྒང་ལ་ཚོང་རྒྱབ་མཁན་འདྲ་ལས་མེད་ལ། ཨ་ནི་ཧྥན་སི་གྲངས་མ་གྲངས་ས་དེ་འདྲས་ད་ཆེད་དུ་ད་སོ་སོའི་གི་རང་དོན་ཆེད་དུ་ཅི་ཡང་མེད་ལ། ཨ་ནི་སོ་སོའི་ཕ་ཡུལ་ལ་ད་དཀའ་ངལ་ཞེ་པོ་འཕྲད་ཙང་སེམས་ཀྱིས་མ་བཟོད་བྱས་ཨ་ནི་བསྡད་ཡོང་དགོས་ཁྱེད་སུ་ལ། ཨ་ནི་ག་རེ་ཟེར་དགོས་རེད། ད་སོ་སོ་ལ་དཔལ་འབྱོར་ཞེ་པོ་ཅིག་འདྲ་ཡོད་བྱས་གལ་མེད། སེམས་པའི་ཁྱད་ཀྱི་གྲོགས་པོ་ཁོང་ཚོའི་གི་སེམས་པའི་མཚོན་བྱེད་ཀྱི་དངུལ་དེ་འཁྱེར་དང་ང་རས་གོ་བརྩ་ཅིག་བྱས་བྱས་བསྡད་ཡོང་མེད། ང་ཚོ་དིང་རི་མི་མང་ཚང་མའི་གི་ཚབ་བྱས་བྱས་ཨ་ནི་ཁྱེད་རང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་ཕྱག་རོགས་གནང་མཁན་དང་ཨ་ནི་ང་ཚོའི་དེ། གུས་མོ་རང་ཉིད་ནི་བོད་པ་ཚང་བྱམས་བརྩེ་ཚོགས་པའི་དབང་པོ་སྐྱོན་ཅན་གསོ་སྐྱོང་པ་ཕྱག་འཚལ་ལྷ་མོ་ཡིན། ཐེངས་འདིའི་ས་ཡོམ་གྱི་ཁྲོད་ལ་གུས་མོ་རང་ཉིད་ཀྱིས་ཡིན་ན་རང་ཉིད་དང་དཔུང་པ་མཉམ་གཤིབ་ཡིན་པའི་བོད་པ་ཚང་གི་ནང་མི་ལྷན་རྒྱས་ཁྲིད་བྱས་ཡིན་ན་ཉིན་མཚན་ལྟོས་མེད་དུ། རྫོང་བཞི་དང་ད་ག་ནང་བཞིན་ཤང་ཀྲང་གྲོང་ཚོ་སྡེ་ཁག་མང་པོ་ཅིག་ལ་ཡ་ས་ཡོམ་ཁུལ་ལ་ཡ་ལྟ་སྐྱོང་བྱེད་ག་ཕྱིན་པ་ཡིན། དེའི་ཁྲོད་ལ་ཡིན་ན་གོང་རིམ་གྱི་དབུ་ཁྲིད་དང་མང་ཚོགས་ཀྱིས་ཁོང་རྣམ་པའི་སྡོད་ཁང་དང་བཟའ་བཅའ་འཐུང་བཅའ་སོགས་འབད་འབད་བླུགས་བླུགས་གནང་བར་མང་ཚོགས་ཡོངས་ཀྱི་ཚབ་ཞུས་བྱས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་བ་ཡིན། ཆབས་ཅིག་ཏུ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་གཙོས་སེ་འབྲས་དགེ་གསུམ་དང་བོད་ཀྱི་དགོན་སྡེ་ཁག་ཡོངས་ཀྱིས་ཞལ་འདེབས་ཁྲི་བརྒྱ་ཕྲག་མང་པོ་གནང་བ་དང་ཐུགས་སྨོན་སོགས་གནང་བར་བླ་སྤྲུལ་དགེ་བཤེས་རྣམས་ལ་ཐུགས་རྗེ་གནང་ཞུ་བ་ཡིན། ཆབས་ཅིག་ཏུ་གངས་ལྗོངས་ས་མཐོའི་ཁུལ་གྱི་སྦྱིན་བདག་དང་དྲ་རྒྱའི་ཀུང་སི། ལས་རིགས་ཁག་སོགས་ཀྱི་ཡིན་ན་སོ་སོ་གི་ནུས་ཤུགས་ཀྱི་ནུས་ཤུགས་དང་དཔལ་འབྱོར་གྱི་དཔལ་འབྱོར་སོགས་སོ་སོ་གི་ནུས་ཚོད་དཔག་ཚོད་ཀྱི་བཟའ་བཅའ་དང་འཐུང་བཅའ་སོགས་ས་ཡུལ་དངོས་ལ་བསྐྱལ་བར་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་བ་ཡིན། ད་ག་ནང་བཞིན་ཐེངས་འདིའི་ས་ཡོམ་གྱི་ཁྲོད་ལ་ཡིན་ན། ང་ཚོ་བོད་པ་ཚང་ཀུང་སི་ཡིན་ན་ཤང་ཀྲང་གྲོང་ཚོ་ཙམ་མ་ཟད་ད་ལུང་ཁུག་ཁུག་ཁུག་ཀྱོག་ཀྱོག་མང་པོ་ཅིག་ལ་ཕྱིན་རྗེས་མི་ཤི་ཤི་སྐྱོན་བྱུང་བ་དང་ད་ག་ནང་བཞིན་ནད་པ་དབང་པོ་སྐྱོན་ཅན་སོགས་ལ་ཡང་རོགས་སྐྱོར་མཐའ་གཅིག་ཏུ་བྱུང་བ་སེམས་གཏིང་ནས་ཧ་ཅང་གི་དགའ་པོ་བྱུང་། མ་ཟད་ཡིན་ན་ཐེངས་འདིའི་ས་ཡོམ་གྱི་ཁྲོད་ལ་ཡང་རོགས་སྐྱོར་གནང་མཁན་གྱི་སྦྱིན་བདག་ཡིན་ན་རེད། བླ་སྤྲུལ་དགེ་བཤེས་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། མ་ཟད་ལས་རིགས་ཁག་གི་མི་སྣ་ཡིན་ན་རེད། ཚང་མ་ལོག་ལ་ཡང་ང་ཚོས་སྙིང་དབུས་ནས་སྐུ་ལས་ཁག་སུ་དང་རྗེས་སུ་ཡི་རངས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས། དེང་གིན་རང་ཀམ་པ་ཅིན་ནང་ལོགས་ལ་ཡ་ས་ཡོམ་རིམ་པ་4.9་ཅིག་དང་5.5་ཅིག་བརྒྱབ་སོང་། ད་འདི་ཟླ་བ་དང་པོའི་ཚེས་7་ཉིན་དིང་རི་ལ་ཡ་ས་ཡོམ་རིམ་པ་6.8་བརྒྱབ་པའི་རྗེས་ལ་ཡོམ་འགུལ་མང་པོ་ཞིག་བཏང་ཡོད་རེད། དེའི་ནང་ལོགས་ནས་ཏིག་ཙམ་ཅུང་ཤུགས་ཆེ་ཤོས་ཀྱི་གྲས་ཅིག་རེད། ཨ་ནི་ཡོམ་འགུལ་མང་པོ་ཞིག་གཏོང་གི་འདུག་ང་ཚོ་ཚང་མའི་མགྲོན་ཁང་ནང་ལོགས་ནས་མར་ཐོན་བཞག་ཡོད། ད་ང་ཚོ་གཏིང་སྐྱེས་རྫོང་ལ་བསྡད་ཡོད་ལས་དེ་ལས་ཡོམ་འགུལ་ཤུགས་ཆེན་པོ་རེ་ཞིག་འདུག་ཨ་ནི་ད་ལྟའི་གནས་སྐབས་དེ་ཡིན་ན་མང་ཚོགས་ལྷན་རྒྱས་ཀྱིས་ད་གནོད་འཚེ་ཕོག་ཁུལ་གྱི་མང་ཚོགས་ལྷན་རྒྱས་ཀྱིས་ཟས་གོས་དང་སེམས་ཁྲལ་གང་བྱས་མི་འདུག་དངོས་རྫས་འདང་ངེས་བཞིན་པ་འདུག་བྱས་ཙང་ཕྱོགས་བཞི་མཚམས་བརྒྱད་ཀྱི་ང་ཚོ་བོད་མི་རིགས་སྤུན་ཟླ་ཡིན་ནའི་ལས་རེད། ཡང་མིན་ན་སེམས་བཟང་ཅན་གྱི་ཁོ་རང་ཚོ་ཚང་མ་ལོག་ལ་དྲན་སྐུལ་ཞུ་རྒྱུ་ཅིག་ལ་ཡ། ད་ད་ལྟའི་དུས་ཚོད་དེ་གནོད་འཚེ་ཕོག་ཁུལ་ལ་ཡ་པ་རོགས་སྐྱོབ་གནང་ག་ཞེ་པོ་ཞེ་པོ་མ་ཕན་ཏིག་ཙམ་ཡག་མེད་འགྲོ་བསམ་གི། ད་ད་ལྟའི་གནས་བབ་དེ་ཧ་སུ་གོ་ཡག་མི་འདུག་ག་ཨ་ནི་གསུང་ཡག་བྱས་སོང་ན་ད་དུང་དེ་པ་ཡོམ་འགུལ་ཏིག་ཙམ་ཏིག་ཙམ་ཡོང་གི་རེད་གསུང་གི་འདུག་ག་བྱས་ཙང་ཁྱེད་རང་ཚོ་བདེ་འཇགས་ཀྱི་ཆེད་དུ་ཡིན་གཅིག་མིན་གཅིག་ཏིག་འདི་ནང་གཟབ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 ་གནང་ལ། ཡིན་གཅིག་མིན་གཅིག་དགོངས་བཞེས་ཡག་པོ་གནང་། ཨ་ནི་གནས་སྐབས་ཨ་ལེ་དེ་པ་ག་གེ་གནས་ཚ་པོ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གང་མེད་པའི་བཟོ་འདྲ་ཞིག་འདུག་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡར་མར་ཕེབས་དུས་ཙམ་པ་གཟབ་གཟབ་གནང་། ལྷག་པར་དུ་གནོད་འཚེ་ཕོག་ཁུལ་ལ་ཕེབས་ཡག་དེ་དགོངས་བཞེས་ཡག་པོ་གནང་རོགས་གནང་། བསམ་བློ་ནན་ཏན་བཏང་གནང་། ད་ལྟའི་དུས་ཚོད་དེ་ད་དངོས་ཟོག་དང་དེ་གའི་ཁ་ཚ་དགོས་གཏུགས་ཅིག་མེད་དུས་ཙམ་པ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སོ་སོའི་ཚེ་སྲོག་ལ་ཡང་གཅེས་སྤྲས། མ་བོད་རིགས་སྤུན་ཟླ་རེད།